ད་ཐེག་ཆེན་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་སྲུང་བའི་ཕན་ཡོན་གནད་བསྡུས་ཟིག་ཏུ་ཞུ་ན། དུས་ཀྱི་སྒོ་ནས་ཕན་ཡོན་ཆེ་བ། མདོ་ཏིང་འཛིན་རྒྱལ་པོའི་མཐར་སོར། བསྐལ་པ་བྱེ་བ་གང་གིས་ཕྱིར་ཉིད་ཀྱིས། དང་བའི་སེམས་ཀྱིས་གཟིགས་དང་སྐོམ་རྣམས་དང་། གདུགས་དང་བ་དན་མར་མེ་ཕྲེང་བ་ཡིས། སངས་རྒྱས་བྱེ་བ་ཁྲག་ཁྲིག་རིམ་གྲོ་བྱས། གང་གི་དམ་ཆོས་རབ་ཏུ་འཇུག་པ་དང་། བདེ་གཤེགས་བསྟན་པ་འགག་པར་གྱུར་པའི་ཚེ། ཉིན་མཚན་འདི་ནི་བསླབ་པ་ཞིག་སྤྱོད་པ། བསོད་ནམས་འདི་ནི་དེ་བས་བྱེ་བྲག་འཕགས། ཞེས་བསྐལ་པ་གྲངས་མེད་མང་པོའི་བར་དང་འདོད་ཅིག་གི་དད་པའི་མཆོད་པའི་རྣམ་གྲངས་དཔག་ཏུ་མེད་པའི་དེ་སངས་རྒྱས་བྱེ་བ་མང་པོ་མཆོད་པ་བྱས་ན་ཕན་ཡོན་ཆེ་གི། ད་དེ་དང་བསྡུར་ན་སངས་རྒྱས་ཀྱི་བསྟན་པ་ཉམས་དམའ་ཞིང་ཉག་ཕྲ་བ། བསྟན་པ་མཐའ་ལ་ཐུག་པའི་དང་དུས་དུས་ཀྱི་མཐའ་འདི་ལྟ་བུ་ཟིག་ག་སོ་ཕྱི་སྔགས་གསུམ་གྱི་སྡོམ་པ་སྣ་གཅིག་སྲུང་བཞག་ན་ཕན་ཡོན་དེ་ཆེ་གི་གསུངས་པའི་ཤུགས་ཀ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལན་གཅིག་སྲུང་བཞག་ན་ཕན་ཡོན་ཆེ་རྒྱུ་བོ་འདི་རྟོགས་ཐུབ་ནི་རེད། རྒྱལ་ཚབ་བྱམས་པ་མགོན་པོ་རང་གི་གསུང་གི་མཐའ་སོང་ན། ཤཱཀྱ་ཐུབ་པའི་བསྟན་པ་ལ། དད་པས་གང་གི་ཆོས་ཉན་ཅིང་། ཉིད་ནི་ཡན་ལག་བརྒྱད་སྲུང་བ། དེ་ཡི་འཁོར་དུ་སྐྱེ་བར་འགྱུར་གསུངས་ནི་འདྲ། སློབ་དཔོན་དབྱིག་གཉེན་གྱིས། གང་གི་དད་པའི་སེམས་ཀྱིས་ནི། ལོ་བརྒྱར་སྦྱིན་པ་བྱིན་པ་བས། གང་གི་ཉིན་གཅིག་ཚུལ་ཁྲིམས་ནི། སྲུང་བའི་བསོད་ནམས་ཁྱད་པར་འཕགས་གསུངས་འདྲ་ན། ད་དེ་འདི་ད་ལྟ་མཉམ་མེད་ཤཱཀྱའི་རྒྱལ་པོ་སྟོན་པ་ཐུབ་པའི་དབང་པོའི་བསྟན་པ་གི་སྒོར་ཞུགས་ནས་དད་པ་གི་དབང་གིས་ཆོས་ཉན། དེ་ཉིད་ཡན་ལག་བརྒྱད་པའི་སྡོམ་པ་ཟིག་སྲུང་འཇོག་རྒྱུ་ན། ནམ་ཞིག་རྣམ་འདྲེན་ལྔ་པ་རྒྱལ་ཚབ་བྱམས་པ་མགོན་པོ་ཞིང་འདིར་བྱོན་ནས་ཆོས་ཀྱི་འཁོར་ལོ་བསྐོར། གདུལ་བྱ་སེམས་ཅན་འདྲེན་པའི་མཐའ་སོང་འཁོར་གྱི་ཐོག་མ་ཉིད་དུ་སྐྱེ་སྐྱེ་གི་ཆ་རྐྱེན་ན་ཡོད་གི། དེ་ཆོག་མེད་གི་ཐབས་ཆག་ཏུ་ད་ལྟ་སྡོམ་པ་སྲུང་བར་སྨོན་ལམ་རྒྱོབ་ད་ནི་དེ་ཡིན་གསུངས་ཡོད་ག། དེ་སློབ་དཔོན་དབྱིག་གཉེན་གྱིས་དང་འདོད་ཅིག་དད་པའི་སེམས་ཀྱིས་ལོ་བརྒྱ་ཐམ་པ་ཡར་མཆོད་མར་སྦྱིན་གྱི་སྦྱིན་པ་བྱས་ན་བསོད་ནམས་མེད་ནི་མ་རེད། ད་དེ་དང་བསྡུར་ན་དེ་རིང་ཁར་སང་བསྟན་པ་མཐའ་ཐུག་གོ་ནས་མཐའ་སོ་ཕྱི་སོ་ཐར་གྱི་སྡོམ་པ་ནང་བྱང་སེམས་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་སྡོམ་པ་སྣ་གཅིག་སྲུང་བཞག་རྒྱུ་ན་བསོད་ནམས་དེ་ཆེ་གསུངས་ཡོད་པའི་ཤུགས་ལ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཡན་ལག་བརྒྱད་པོ་ཉི་མ་གཅིག་ག་ཡག་པ་ཟིག་སྲུང་འཇོག་རྒྱུ་ན་དེ་ཕན་ཡོན་བསམ་གྱིས་མི་ཁྱབ་བརྗོད་ཀྱིས་མི་ལང་བ་ཡིན་ནོ་བསྟན་ཡོད། མ་ཟད་ཡུལ་གྱི་སྒོ་ནས་ཕན་ཡོན་ཆེ་བ་འདི། དག་པའི་ཞིང་ཁམས་རྣམས་སུ་དགེ་བ་རྣམ་དག་ཟིག་བསྐལ་པ་ནས་བསྐལ་པའི་བར་སྒྲུབ་མཁན་འདུག་ན་ཕན་ཡོན་འདི་ལོས་ཆེ་ད་ལོས་ཆེ་རེད། ད་ནི་ད་རུང་དེ་བས་མ་དག་པའི་ཞིང་ཁམས་སྙིགས་མ་ལྔ་བདོའི་སྐབས་འདི་མོ་ཟིག་ག་དགེ་བ་སྣ་གཅིག་སེ་གོལ་གཏོགས་པའི་ཡུན་ཙམ་ཟིག་ག་སྒྲུབ་བཞག་རྒྱུ་ན་བསོད་ནམས་ཁྱད་པར་དུ་འཕགས་པ་རེད་ཅེས་རྒྱལ་བའི་བཀའ་མདོ་རྒྱུད་ཆ་ཁ་ན་གསུངས་ཡོད་གི་ན། ད་ཚུར་འདི་སོ་ལ་དགོངས་ནས་རྩ་བརྒྱུད་བླ་མ་དམ་པ་གོང་མ་ཚོའི་ལྷ་སྤྱན་རས་གཟིགས་ལས་མྱུར་བ་མེད། ཆོས་ཡི་གེ་དྲུག་ལས་ཟབ་པ་མེད། སྡུག་གཞུང་ཐུབ་སྨྱུང་གནས་ལས་ལྷག་མེད། འགག་ཉག་ཁ་མ་ནོར་རི་ཁྲོད་པ་དེ་མོ་གསུངས་རྒྱུ་འདྲ། དེ་བར་ཆད་ཀྱིས་མི་ཚུགས་པའི་ཕན་ཡོན་ན་འདང་རྒྱག་ན། ཚུལ་ཁྲིམས་ཡང་དག་པར་ལྡན་པའི་མདོ་གི་མཐའ་སོར། ཇི་ལྟར་སྦྲུལ་གདུག་ཀླུ་ཆེན་ནག་པོ་ཡང་། ཚུལ་ཁྲིམས་ལྡན་ལ་གནོད་ནུས་གཞན་ཅི་སྨོས་གསུངས་པ་ལྟར་དུ། དེ་སྔོན་རྒན་མོ་ཟིག་ཡན་ལག་བརྒྱད་པའི་གསོ་སྦྱོང་གི་སྡོམ་པ་བྱིན། དེའི་སྡོམ་པ་བླངས་ཏེ་ནམ་ཕྱེད་ཙམ་ན་དེ་རྒྱལ་པོ་གསལ་རྒྱལ་གྱིས་དེ་མི་ནག་ཆེན་ཟིག་ག་གྲོ་ཁ་ར་བསྐྱལ་ནས་དེ་གི་མངགས་དུས་དེ་ལམ་བར་དུ་མི་མ་ཡིན་པ་མང་བོ་ཟིག་ག་འཕྲད་བྱུང་ད་ན། དེ་དེ་དག་གི་དེ་གི་གནོད་པའི་གླགས་མ་རྙེད་དེ་རྒན་མོ་དེ་གི་རྒྱུ་ཐོག་ཟས་ཐོག་ཐམས་ཅད་པོ་བུད། འདི་དང་ཕྱི་མ་ཐམས་ཅད་བདེ་སྐྱིད་ནང་ལྡན་པའི་ལོ་རྒྱུས་འདུལ་བ་ལུང་གི་མཐའ་སོགས་གསུངས་ཡོད་གི་མོ། དེ་དུས་རྒན་མོ་སྨྱུང་གནས་གནས་པ་དུ་མ་གཏོགས་མིན་སུ་ངག་ངག་བོ་དུ་ནི། དེ་དུ་མོ་གི་ན་ཅིག་གནོད་སྦྱིན་མི་མ་ཡིན་ཐམས་ཅད་པོ་ཅིག་རྒོལ་བ་དང་ནི་ཚེ་སྲོག་ལ་གནོད་པའི་བར་ཆད་བྱུང་སོང་ནས་ལོ་རྒྱུས་ད་སྨྱུང་གནས་ལ་གནས་བཞག་ནས་ཕན་ཡོན་གི་གང་གི་ཡང་བར་ཆད་གི་གླགས་མ་རྙེད་པའི་འདི་ཕྱི་ཐམས་ཅད་པོ་བདེ་སྐྱིད་ལྡན་པའི་ལོ་རྒྱུས་དེ་གསལ་བོ་ཡོད་ནི་རེད། དེ་མ་ཚད་རྟེན་གྱི་སྒོ་ནས་ཕན་ཡོན་ཆེ་འདྲ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཡག་པ་སྲུང་ན། དེ་དཔུང་བཟང་གིས་ཞུས་པའི་རྒྱུད་ཀྱི་མཐའ་སོ་ཟིག་ག་ཇི་ལྟར་ལོ་ཏོག་ཐམས་ཅད་ས་གཞི་ལ་ནི། བརྟེན་ནས་སྐྱོན་མེད་པར་ནི་སྐྱེས་པ་ལྟར། དེ་བཞིན་ཚུལ་ཁྲིམས་བརྟེན་ནས་ཆོས་དཀར་མཆོག། སྙིང་རྗེ་ཆེ་ལྡན་པས་ནི་རྣམ་པར་སྐྱེ། གསུངས་པ་ནང་བཞིན་དུ་ན། ཕྱི་སོ་བྱང་གསུམ་གྱི་དམ་ཚིག་སྡོམ་པ་དང་ནི་དེ་བྱེ་བྲག་ཐེག་ཆེན་གསོ་སྦྱོང་གི་སྡོམ་པའི་ཚུལ་ཁྲིམས་འདྲ་ཟིག་མཚོན་ན་ཡོན་ཏན་ཆེ་སྐྱེ་ཆུང་སྐྱེ་ས་ལམ་གྱི་ཉམས་རྟོགས་ཆེ་ཡོད་གང་ཡོད་ཡོངས་སུ་རྫོགས་པ་ཐམས་ཅད་པོ་རྨིས་རྡོ་འདི་ཡིན། འདིའི་རྨང་གཞི་བཞག་དགོས། ཨོ་ཡ། འདིའི་རྨང་གཞི་བཞག་ད་ཁྱེད་རང་ད་ལོ་གི་ཕྱག་སྐོར་ངག་གི་ལས་བརྗོད། དེ་དགེ་བློ་དགེ་སྦྱོར་ཆེན་མོའི་གང་ཕྱག་ཡེད་རྒྱུ་ན་ན། དེ་ཆོས་སྒྲུབ་པ་ལ་ནི་ས་ཆོད་ཆེ་ནས་འབྲས་བུ་སངས་རྒྱས་གོ་འཕང་ལ་དེ་མྱུར་དུ་འགྲོ་ཐུབ་ནས་དེ་མོ་གི་ནི་ཕན་ཡོན་ཡོད་གསུངས་རྒྱུ་འདྲ་འདྲ། དེ་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་ཉིན་ནས་མ་སྲུང་གནས་སྐབས་སུ་མར་ཁུ་རྒྱ་མཚོ་ཙམ་ཞིག་ལ་སྡོང་བོ་རི་རབ་ཙམ་པ་ཞིག་བཙུགས་ནས་མར་མེ་ཕུལ་བ་བས་རེད་ཡ། སྡོམ་པ་སྲུང་ནས་ཉི་མ་དེར་མར་ཁུ་ཐིགས་པ་ཙམ་ཞིག་ལ་སྡོང་བོ་ཁབ་རྩེ་ཙམ་པ་ཞིག་བཙུགས་ནས་མར་མེ་ཕུལ་བ་དེ་ཕན་ཡོན་ཤིན་ཏུ་ཆེ་བ་ཡིན། ཉིན་ནས་སྲུང་བའི་ཉི་མ་དེར་ཚོགས་བསགས་རྒྱ་ཆེན་བྱས་གྱུར་ན་ཕྱི་མ་འདོད་ཁམས་ལྷ་རུ་སྐྱེ། ཚོགས་བསགས་འབྲིང་ཙམ་བྱས་གྱུར་ན་རབ་ཏུ་བྱུང་བའི་མི་རུ་སྐྱེ། ཚོགས་བསགས་ཅུང་ཟད་བྱས་ན་ཡང་ཕྱི་མ་མི་ལུས་སངས་མ་ཐོབ། དེ་ཕྱིར་སྡོམ་པ་སྲུང་བའི་ཚོགས་བསགས་ཀྱིས་ཤིག་དད་ཅན་ཚོ་གསུངས་ནས་འདྲ་འདྲ། དེ་མ་ཟད་ད་རུང་ཞབས་དཀར་ཚོགས་དྲུག་རང་གྲོལ། ཚེས་གྲངས་8ལ་སྨྱུང་གནས་ཀྱི་སྡོམ་པ་སྲུང་གྱུར་ན་སྐྱོ་སྟབས་དམྱལ་བ་ལས་ཐར་ནས་བསྐལ་པ་སུམ་ཅུའི་སྒྲིབ་པ་བྱང་། 15འི་ཉིན་པར་སྨྱུང་གནས་ཀྱི་སྡོམ་པ་ཚུལ་བཞིན་སྲུང་གྱུར་ན་གྲང་བའི་དམྱལ་བ་ལས་ཐར་ནས་བསྐལ་པ་སུམ་ཅུའི་སྡིག་པ་བྱང་། གནམ་སྟོང་ཉིན་པར་སྨྱུང་གནས་ཀྱི་སྡོམ་པ་ཚུལ་བཞིན་སྲུང་གྱུར་ན་ཚ་བའི་དམྱལ་བ་ལས་ཐར་ནས་བསྐལ་པ་བརྒྱ་ཡི་སྡིག་པ་བྱང་། དེ་ཕྱིར་ཁྱིམ་པ་དད་ལྡན་ཚོ། ཉིན་ནས་སྡོམ་པ་ཅི་ཐུབ་སྲུང་དེ་མོ་གསུངས་ཡོད་ཡིན་ན། ད་དེ་འདྲ་འདྲའི་ད་གི་སྡོམ་པ་དེར་རྒྱུད་དུ་བླང་རྒྱུ་ན་དགེ་བ་གང་སྒྲུབ་རྒྱུ་ན་དགེ་བློ་དགེ་སྦྱོར་ཆེན་འགྱུར་ཆེ་གི། ཞབས་དཀར་ཚོགས་དྲུག་རང་གྲོལ་གི་གསུང་གི་དོན་དུ་གོ་གི་ན་ཆ་གི་ལུགས་གོ་ད་ཡང་དེ་འདི་ན་མི་གོ་ནི་འདྲ་གསལ་བྱེད་དགོས་ས་ཡོད་རྒྱུ་རེད་མོ། དེ་དུས་འདི་མོ་གི་ཉན་ནི་དེ་གི་སྨྱུང་གནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་མ་སྲུང་ཡིན་ནི་སྐབས་མར་ཁུ་རྒྱ་མཚོ་ཙམ་ཟིག་སྡོང་བོ་རི་རབ་ཙམ་ཟིག་བཙུགས་བསྡད་ཀྱི་རུང་མར་མེ་ཕར་ན་བསོད་ནམས་དེ་གི་མི་ཆེ་ནི་མ་ཧ་ཅང་ཆེ་གི། དེའི་བསོད་ནམས་དེ་ལྡན་ན་སྡོམ་པ་དེ་རང་གི་རྒྱུད་དུ་བླངས་བཞག་ཉི་མ་དེ་མར་ཁུ་ཐིགས་པ་ཙམ་ཞིག་སྡོང་བོ་ཁ་ཚེ་ཙམ་ཟིག་བཙུགས་གི། དེ་མཆོག་གསུམ་སྐྱབས་གནས་རྒྱ་མཚོའི་ཞིང་སར་མཆོད་པ་ཕུལ་ནས་བསོད་ནམས་མཉམ་དུ་གོ་ནི་མི་ཚད་ད་རུང་ཕན་ཡོན་དེ་ཆེ་གི། ཆེ་རེད། སྡོམ་པའི་སྟོབས་ཀྱི་དགེ་བ། དེ་གི་ད་སྨྱུང་གནས་སྲུང་བའི་ཉི་མ་དེ་ཚོགས་བསགས་རྒྱ་ཆེན་པོ་ཟིག་བྱས་བཞག་ན་ཕྱི་མ་འདོད་ཁམས་གི་ལྷ། ཚོགས་བསགས་འབྲིང་འབྲིང་བྱས་ན་རབ་ཏུ་བྱུང་བ། དེ་ཚོགས་བསགས་ཅུང་ཟད་ཟིག་བྱས་ནའང་ནི་ཕྱི་མ་དེ་ངན་སོང་གི་གནས་ནི་མི་སྐྱེ་གི་གསུང་ཁོ་གི་ན་མི་ལུས་གཙང་མ། དེ་དག་གི་ནི་རིམ་བཞིན་དུ་ནི་དགེ་བའི་བཤེས་གཉེན་དགེ་བློ་དགེ་སྦྱོར་འབྲས་བུ་དེ་མཐོ་རིས་ཞིང་དང་ཐར་པ་སངས་རྒྱས་ས་ལ་འགྲོ་རྒྱུ་གི་བག་ཆགས་ཁྱད་པར་ཅན་ཞོག་གི་དུ་མི་གསུངས་ཡོད་ག། ད་དེ་ནི་ངེས་པར་དུ་ནི་རྣམ་པ་ཚོས་དེ་གི་སྤྱིར་སོ་བྱང་སྔགས་གསུམ་གི་དམ་ཚིག་སྡོམ་པ་རེ་ཤི་ཁ་སུན་ཆོད་གི་སྐྱེ་བའི་ལུས་རྟེན་འདི་ཐོག་བླང་རྒྱུའི་སྐལ་བ་ཨེ་ལྡན་དེ་ཚོ་རྣམ་པར་དག་པ་རེ་སྲུང་ཐུབ་རྒྱུའི་སྨོན་ལམ་བཏབ་རྒྱུ་ད་ནི། ད་བཤད་གྲྭ་འདི་མོ་གི་དུས་ཆེན་ཆ་ག་ད་ཡང་སྒོས་སུ་ད་རེས་ས་ག་ཟླ་བའི་ཡར་ཚེས་15་གི་ཉིན་པར་ཆ་གི་ནམ་ཡོག་ག་དུས་ཚོད་4་དང་ཕྱེད་ཀའི་ཐོག་ཐེག་ཆེན་གསོ་སྦྱོང་གི་སྡོམ་པ་བཞེས་མཁན་ཡོད་ནི་རེད་མོ། དེ་སྡོམ་པ་དེ་ཚོ་བླངས་དེ་རྣམ་པར་དག་པ་རེ་སྲུང་བསྔོ་བ་སྨོན་ལམ་གྱི་རྒྱས་གདབ་ཟབ་མོ་རེ་སྐལ་བ་ལྡན་ལྟ་རྒྱུ་དེ་ཚོ་ཚུལ་ལྡན་ཚུལ་མཐུན་གྱི་ཨེ་ཡོང་ལྟ་རྒྱུ་མ་ཡིན་མན་ཆུག་བཞེས་རྒྱུ་ད་ན། ད་གི་ཐེག་ཆེན་གསོ་སྦྱོང་གི་སྡོམ་པ། སྨྱུང་གནས་སྨྱུང་གནས་སོ་བྱང་སྔགས་གསུམ་གྱི་དམ་ཚིག་སྡོམ་པ། དེ་མོ་དང་ལྡན་པའི་གང་ཟག་རྣམས་ལ། དེ་ང་ཚོས་ཅིག་ཞབས་ཕྱི་རེ་ཡིན་མཆོད་པ་རེ་ཡིན་པར་གུང་ཚིགས་རེ་དྲངས་བཞག་ན་དེ་ཕན་ཡོན་དུ་བསམ་གྱིས་མི་ཁྱབ་པ་ཟིག་རེ་ཡིན་ན། དེ་སངས་རྒྱས་བྱང་སེམས་རྩ་བརྒྱུད་བླ་མ་དམ་པ་ཐམས་ཅད་པོ་གསུང་གི་ནང་ན། སྨྱུང་གནས་བྱས་པའི་ནངས་པར་སྔ་དྲོ། སྨྱུང་གནས་གནས་བསྡད་དོ་ནི་དེ་དག་ཐམས་ཅད་པོ་ལ་ཅིག་གསོལ་བ་འདྲ་དྲངས་ན་ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་པོ་གསོལ་བ་དྲངས་པ་དང་བསོད་ནམས་མཉམ་གི། གསོ་སྦྱོང་བླངས་པ་ཙམ་ཟིག་ག་གསོལ་བ་དེ་དྲངས་ན་དགྲ་བཅོམ་པ་རྣམས་ལ་གསོལ་ཚིགས་དྲངས་པ་དང་བསོད་ནམས་མཉམ་གི་དེ་མོ་གསུངས་ཡོད་གི་ན། དེ་ལྟ་ན་དེར་རྒྱུད་ན་ཡོད་རྒྱུའི་སྡོམ་པ་གི་སྟོབས་ཀྱིས། དེ་ལྟར་ཞིང་དམ་པ་ཡི་གཉེན་པོ་འབྲས་ཚུལ་དོན་ལྡན་ཟིག་ལོག་བསྡད་ཡོད་གི་རེད། དེ་དེ་མོ་ཟིག་ལོག་འགྱོ་རྒྱུ་དེ་ཅང་ལུས་རྟེན་ཡག་བཙོག་ཟིག་མ་རེད་ན། ཐོབ་མཐོ་དམན་ཟིག་གི་མ་རེད་མོ། དེའི་རྒྱུད་ན་ཡོད་ནི་སྡོམ་པ་དེ་དེ་མོ་གི་ཞིང་མཆོག་དམ་པ་ཟེར། དེ་སྡོམ་པ་དེ་དེ་མོ་བསོད་ནམས་ཅན་དེ་འབྲས་ཚུལ་དོན་ལྡན་ཟེར་དེ་ག་རེད། སྐབས་འདི་ནས་ད་རྟེན་འབྲེལ་སྨྱུང་གནས་སྨྱུང་གནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལ་གནས་པའི་གཏམ་རྒྱུད་དང་སྦྱར་བའི་ཕན་ཡོན་ཟིག་ཉུང་ཉུང་ཟིག་ཞུ་ན། སྔོན་ཆད་དུ་མྱི་གཅིག་གི་དེ་ཕ་རྒན་མ་རྒན་ཆ་ཤི་སོང་བས་ཀྱང་རྫ་ན་ཆུ་རྩར་དགེ་ལས་ཡེ་སྐྱིད་ཅིག་ག་མ་ཡོད་སེམས་མི་སྡུག་འདུག་ཡོད་དུས། དེ་རྒྱལ་ཕྲན་དངུལ་ཆུ་ཐོགས་མེད་ད་ཡར་བཞེས། རྒྱལ་ཕྲན་དངུལ་ཆུ་ཐོགས་མེད་གི་དུ་མཁྱེན་དུ་བསམ། ཨ་ཁྱོད་ཕ་མའི་དྲིན་ལན་འདྲ་ཨེ་སོད་ད་བསམ་ན་ཁྱོད་སྨྱུང་གནས་གྱིས་གསུངས་ནི་རེད་ན། དེ་བཤད་ལྷག་གོ་ནི་དེ་བུ་དེ་ཡ། ཕ་མའི་དགེ་རྩ་ལ་ང་སྨྱུང་གནས་གདན་ཞུགས་པ་35་སྲུང་བཞག་ཟ། དེ་སྨྱུང་གནས་གདན་ཞུགས་35་བྱས་བཞག་དེ་དེ་ཕ་མ་གཉིས་ཐར་བ་ཐོབ། ཁིར་གེ་ཡང་དགྲ་བཅོམ་པ་ཐོབ་སོང་ནི་ལོ་རྒྱུས་གསོན་པོ་ཡོད་ག། དེ་ཕྱིར་ན་ཤི་བོའི་རྒྱབ་ཁག་གསོན་པོ་ཐམས་ཅད་པོ་བཟོ་ཆོག་ཤི་བོའི་དགེ་རྩ་ཆོས་ཡི་བདེ་ཆེན་ཆོས་ལས་ཀྱང་ནི་འདི་འདྲའི་ཐེག་ཆེན་གསོ་སྦྱོང་དེ་སང་ཉིན་སར་ལས་ཆེད་ཀྱི་སྡོམ་པ་འདི་སོགས་ཀྱི་ཡག་པ་རེ་ཨེ་ཡོང་ལྟར་དགེ་མོ་ཚད་འདི་ནས་མ་འཆུག་ཡང་གཅིག་བཤད་ན་སྔོན་གནོད་སྦྱིན་ཤ་ཟ་ལྔ་གི་རྒྱལ་པོ་བྱམས་པའི་སྟོབས་ཤ་ཁྲག་དྲོན་མོ་གཙང་ནི་རེད་མོ། ད་རྒྱལ་པོ་བྱམས་པའི་སྟོབས་དེ་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་སངས་རྒྱས་ཐུགས་རྗེ་ཅན་གྱི་སྐྱེས་རབས་ཟེར་རེ་རེད། སངས་མ་རྒྱས་གོང་དེ་རེད། རྒྱལ་པོ་བྱམས་པའི་སྟོབས་གནོད་སྦྱིན་ཤ་ཁྲག་གཙང་མཁན་གྱི་དེ་སྤུན་ལྔ་དེ་དེ་བྱས་ནས་དུས་འཁོར་ལྔ་སྡེ་བཟང་པོ་ཡིན་ནི་ར། ད་ཡིན་ན་ཡང་ནི་དུས་འཁོར་ལྔ་སྡེ་བཟང་པོ་མ་གྱུར་གོང་སངས་རྒྱས་ཤཱཀྱ་ཐུབ་པའི་ངོར་སངས་མ་རྒྱས་གོང་དེ་རྒྱལ་པོ་བྱམས་པའི་སྟོབས་ལ་ད་རེས་གནོད་སྦྱིན་ཤ་ཟ་སྤུན་ལྔ་གི་ནི་ཤ་ཁྲག་དྲོན་མོ་གཙང་འདུག་དེ་རྒྱལ་པོ་བྱམས་པའི་སྟོབས་ཀྱི་སྐུ་ཤ་བཅད་དེ་དེ་ཆ་གི་བྱིན་ནི་རེད། དེ་གནོད་སྦྱིན་སྤུན་ལྔ་བོ་དེ་ནི་ཤ་ཁྲག་གི་ཚིམ་ནི་རེད། འོ་ཡ། དེ་གི་ད་ཆ་གི་ཅིག་ཡིད་འགུལ་འདྲ་ཐེབས་སོ། ཨ་ཙི་འདི་མོའི་ཤ་རློན་པ་ཁྲག་དྲོན་མོ་བྱིན་ན་ཡང་དགའ་དགའ་སྤྲོ་སྤྲོ་སྒོ་ནས་བསྔོ་བ་སྨོན་ལམ་ཡིན་འདི་མོ་བྱིན་གྱི་དེ་ཆི་འདྲ་འདྲའི་རྒྱལ་པོ་བྱམས་པའི་སྟོབས་ན་བྱམས་པའི་སྟོབས་ངོ་མཚར་བ་བསམ་ནས་ད་རྒྱལ་པོ་ལ་དགོངས་འགལ་བཞེས་ནི་ར། ཁོང་ཅག་གིས་ཁྱེད་ཀྱི་ཤ་རློན་པ་ཁྲག་དྲོན་མོ་འདི་མཐོང་ཁྱེད་སྐུ་ཚེགས་འོ་བརྒྱལ་ལྟ་སོང་ནི་རེད། དེ་ཁྱེད་ད་དེ་གི་འདིར་དགོངས་འགལ་མེད་པར་བཞེས་ཟེར་དུ་ཡ་ར་དགོངས་དག་འདྲ་བོ་བཞེས་ནི་རེད་ན། དེ་དེ་མོའི་དགོངས་འགལ་བཞེས་དུས། དེ་རྒྱལ་པོ་ཆི་ཟིག་སོང་ཟིག་ཟེར་དུས་དེ་ད་ཅང་དགོངས་འགལ་ཁོང་ཅིག་བཞེས་འདུག་མི་དགོས་གི། ཁྱེད་ཀྱིས་དེ་མོ་དྲིན་ལན་ཟིག་གཟོ་བསམ་ན། ཁྱེད་རྣམ་པ་ཚོས་གསོ་སྦྱོང་ཡན་ལག་བརྒྱད་པའི་སྡོམ་པ་ཟིག་སྲུང་ཐོངས་དེ་གསུངས་འདྲ། དེ་གནོད་སྦྱིན་སྤུན་ལྔ་བོ་ཡང་རྒྱལ་པོ་བྱམས་པའི་སྟོབས་ཀྱིས་བཤད་པ་ནང་བཞིན་དུ་ནི་རྒྱལ་པོའི་དྲིན་ལན་གཟོ་ཤེས་ཤེས་དྲིན་གཟོའི་ལྟ་གྲུབ་ཀྱི་ཐོག་ནས། དེ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཟིག་བླངས། སྡོམ་པ་དེ་ཡག་པ་སྲུང་བཞག་ནས་དེའི་ཕན་ཡོན་གྱིས་རྒྱལ་པོ་བྱམས་པའི་སྟོབས་དེ་ལྟ་ག་ནས་སངས་རྒྱས་ཤཱཀྱ་ཐུབ་པའི་ངོ་བོར་སངས་རྒྱས་དུས་དེ། དེའི་འཁོར་དུ་སྐྱེས། འཁོར་གྱི་ཐོག་མར་སྐྱེས་བསྡད་ཀྱི་རུང་བས་དེ་འཁོར་ལྔ་སྡེ་བཟང་པོར་གྱུར་སོང་ཟིག་ཡིན་ན། དེ་དེ་གི་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས་ནི་རེད། དེ་དེ་མོ་གི་ནི་སྨྱུང་གནས་ཀྱི་ཕན་ཡོན། སྡོམ་པའི་བསོད་ནམས་འདི་བསམ་གྱིས་མི་ཁྱབ་པ་རེད། ཡང་གཅིག་བྱས་ན་གྲུབ་ཆེན་ཉི་མ་རོལ་པའི་ཞལ་ནས། བུད་མེད་འདི་ཅིག་བུ་གཅིག་ཡོད་ནོ་བསད། དུད་འགྲོ་ཡང་མང་བོ་ལག་ཉེ་བུད་སོང་ནི་ཟིག་ཏུ་ཡོད། བྱས་ནས་བླ་མ་བཟང་བོ་ཞིག་ག་དེ་བུད་མེད་དེ་ར་འཕྲད་དུས། དེར་སྔར་བྱས་ཀྱི་སྡིག་ལྟུང་ཐམས་ཅད་འགྱོད་པ་དྲག་པོ་སྐྱེས། ད་ཅིག་བཤགས་པའི་ཐབས་ཆི་ཟིག་ག་ཟེར་བླ་མ་ཞུས་དུས། དེ་བླ་མས་ཁྱོད་སྨྱུང་གནས་བརྒྱ་དང་བརྒྱད་དུ་སྲུང་བ་ཐོངས་གསུངས་ག། དེས་སྨྱུང་གནས་བརྒྱ་དང་བརྒྱད་སྲུང་། སྔར་བྱས་སྡིག་ལྟུང་འགྱོད་པ་ཡིས་ཕྱིན་ཆད་སྡོམ་སེམས་མེད་དགེ་བློ་དགེ་སྦྱོར་བའི་དགེ་བསྔོ་ཚད་ལྡན་ཡིན་དུས། རྒན་མོ་ཚེ་འཕོས་ནས་ལྷོ་ཕྱོགས་དཔལ་གྱི་རི་ལ་འགྲོ་དོན་བྱེད་ནུས་པའི་བླ་མ་བསོད་ནམས་འབྱུང་གནས་ཟེར་རྒྱུ་ཟིག་གི་སྐུ་རུ་འཁྲུངས། འབྲེལ་ཚད་དོན་ལྡན་དོན་གཉིས་ལྷུན་གྲུབ་ཀྱི་ལོ་རྒྱུས་མ་འགལ་ན། ཡང་གཅིག་བྱས་ན། མ་ཇོ་ཆོས་སྐྱིད་ཟེར་རྒྱུ་ཟིག་ཡོད་ནོ། དེ་སྨྱུང་གནས་མང་བོ་སྲུང་ཅི། དེ་དག་གི་མ་ཇོ་ཆོས་སྐྱིད་དེ་ཤི་དུས་དུས་སུ་རུས་པ་དུར་ཁྲོད་ད་ར་བསྐྱལ་དུས་བྱ་རོག་གི་རུས་པའི་དུམ་བུ་ཁྱེར་སོང་དུས་ད་རྒན་མོའི་རུས་པ་ད་ར་ཁྱེར་སོང་ནོ་དེ་རང་སྤྲུལ་ར་སོང་ཟེར་ན། བ་དེ་རང་སྤྲུལ་ར་སོང་བའི་ལོ་རྒྱུས་ཧ་ཅང་ངོ་མཚར་བ་མང་གི། དེ་མིན་ད་སྨྱུང་གནས་གཅིག་སྲུང་ཀྱང་བསྐལ་པ་བཞི་ཁྲིའི་འཁོར་བ་ཕྱིར་མྱུར་འགྱུར་ཟེར་བ་འདྲ། བསྐལ་པ་བཞི་ཁྲིའི་བར་འཁོར་བ་འཁྱམ་དགོས་ཐུག་གི་ལས་བསགས་བྱུང་ན་དེ་ལས་དེ་ཟུར་ནང་གྲོང་བཞིན་ནས་བསྐལ་པ་བཞི་ཁྲིའི་འཁོར་བ་འཁྱམ་དགོས་མི་ཐུག་རྒྱུ་འདྲ་འདྲ། དེ་མོ་གི་ནི་སངས་རྒྱས་ཀྱི་ས་ལ་ཐག་ཇེ་ཉེ། ཐར་པ་ཐོབ་པ་ལ་དེ་མྱུར་ལམ་ཉེ་ལམ་ཁྱད་པར་བ་དེ་མོ་རེད། དེ་གི་ཐེག་ཆེན་གསོ་སྦྱོང་སྡོམ་པ་བརྒྱ་རྩ་བརྒྱད་སྲུང་བཞག་ན་མི་དེ་རི་མགོ་ཡར་བུད་འགྱོ་ཁ་ཆེ་རེད། རི་མགོ་ཡར་འགྱོ་རྒྱུ་ན། དེའི་མྱུར་དུ་འགྱོ་ཁོ་སའི་ཕྱོགས་གི་རླུང་ཕོག་ས་གི་སེམས་ཅན་ཐམས་ཅད་པོ་ངན་འགྲོ་མེད་གསུང་ཁོ་གི། དེ་ན་སྔོན་མའི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་རེ་སྲུང་། ཐུགས་རྗེ་ཆེན་པོ་11་ཞལ་གྱི་གཟུངས་སྔགས་ཁྱད་པར་ཅན་རེ་བཀླག། ཐུགས་བསྐྱེད་སྨོན་ལམ་ཡག་པ་ཡིན། ཡ་ར་དེ་གི་རི་ཕྱོགས་ས་ཡར་ཕེབས་རྒྱུ་ན་ལུས་ལ་རླུང་ཕོག་ས་གི་སེམས་ཅན་ཟེར་གོ་འདུག། རང་གི་ལུས་ལ་རླུང་ཕོག་ཟེར་རེད། དེ་གི་དེའི་རླུང་ད་དེ་གི་རོ་སོང་ནས་སེམས་ཅན་གཞན་སུ་ཟིག་ཕོག་རྒྱུ་ཡིན་ན། དེའི་རླུང་ཕོག་ཚད་པོ་ངན་སོང་འགྱོ་དགོས་མི་ཐུབ། འདི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདྲ་སྲུང་། ཐུགས་རྗེ་ཆེན་པོ་11་ཞལ་གྱི་གཟུངས་སྔགས་འདྲ་བཏོན་ནས་དེའི་གང་ཟག་དེ་ཆུ་བརྒལ་སོང་ན་ངས་ཁ་ཉག་གཟུངས་སྔགས་ཀྱི་ཕན་ཡོན་བཤད་དེ་བཤད་ཡོད་ད། ཆུ་དེ་འཐུང་ཚད་པོ་ཟེར། དེའི་གང་ཟག་དེ་རེག་པའི་ཆུ་དེ་ཁ་རེག་ཚད་ཀྱི་སེམས་ཅན་ངན་སོང་འགྱོ་དགོས་མི་ཐུབ་གསུངས་པ། ད་ལྟ་གང་གི་ས་ཟེར་ཡིན་ན། ད་འདི་མོ་གི་སངས་རྒྱས་བྱང་སེམས་ཀྱི་ཐུགས་བསྐྱེད་སྨོན་ལམ་ཟེར་རྒྱུ། རྫས་སྔགས་ཏིང་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་ཟེར་རྒྱུ། དེ་ད་ངོ་མའི་ངོ་མཚར་བ་ཟིག་དེ་རེད། མཐོང་ཐོས་དྲན་རེག་གི་ལུས་ཀྱི་གྲིབ་མ་ཕོག་ས་ཡན་ཆད་ད་ངན་འགྲོ་མེད་ཟེར་རྒྱུ་དེ་རྒྱལ་བའི་བཀའ་མདོ་རྒྱུད་ཆ་ག་ན་གསུངས་ག། དེ་ལས་གཞན་ཅིག་སྨྱུང་གནས་སྲུང་བའི་ཕན་ཡོན་གཏམ་རྒྱུད་མང་། སྨྱུང་གནས་ཀྱི་ཆོ་ག་སོ་སོའི་ཐ་སོ་ན་ཧ་ཅང་ངོ་མཚར་བ། དེ་ཡིད་འགུལ་ཐེབས་པ་མང་གསུངས་ཡོད་གི། ད་ནི་ད་མང་བོ་ཟིག་ཏག་ཅིག་གི་བཞག་གི་འདུག་ན་དེ་རིང་དུས་ཚོད་ཡང་ཧ་ཅང་འཕྱི། དེ་ཡིན་དུས་ཐམས་ཅད་ཀྱིས་ཅིག་ག་གསན་དོ་རྒྱུ་མ་རེད། གནད་བསྡུས་འདི་ཟིག་གི་སྒོ་ནས་གོ་བ་ལེན་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེས་ན་ཐེག་ཆེན་གསོ་སྦྱོང་གི་སྡོམ་པ་སྲུང་བའི་ཕན་ཡོན་སྤྱིར་བཤད་ན་དེ་མོ་ཟིག་རེད། ད་བྱེ་བྲག་སྡོམ་པ་རེ་རེ། དཔེར་ན་སྲོག་གཅོད་སྤངས་པའི་ཕན་ཡོན་གྱིས་ཚེ་རབས་ཐམས་ཅད་དུ་ཚེ་རིང་ནད་མེད་པར་འགྱུར་གྱི། མ་བྱིན་ལེན་པ་སྤངས་པའི་ཕན་ཡོན་གྱིས་ཚེ་རབས་ཐམས་ཅད་དུ་ལོངས་སྤྱོད་མང་བ། ལོངས་སྤྱོད་ལ་གཞན་གྱིས་གནོད་པ་མེད་པར་འགྱུར་གྱི། ད་སྡོམ་པ་གསུམ་པ་མི་ཚངས་སྤྱོད་པ་སྤངས་པའི་ཕན་ཡོན་གྱིས་སྐྱེ་བ་ཚེ་རབས་ཐམས་ཅད་དུ་རིགས་མཐོ་བ་དབང་པོ་ཡོངས་སུ་ཚང་བ་ཐོབ་པར་འགྱུར་གྱི། དེར་སྡོམ་པའི་བཞི་བ་རྫུན་སྨྲ་བ་སྤངས་པའི་ཕན་ཡོན་གྱིས་ཚེ་རབས་ཐམས་ཅད་དུ་མི་ཐམས་ཅད་ཀྱིས་ནི་རང་ཉིད་བསླུ་བར་མི་འགྱུར་གྱི། མིའི་འོབས་གཡོག་ག་མི་འགྱོ་ནས། དང་རང་གི་བཤད་ཚིག་གི་ངག་ལ་ཐམས་ཅད་ཀྱིས་ཉན་ནས་མི་ཚད་ཐམས་ཅད་ཀུན་ལ་ཕན་ཐོགས་ནི་ཟིག་འགྱུར་འགྱོ་ནི། དེ་སྡོམ་པའི་ཡན་ལག་ལྔ་བ་ཆང་སྤངས་པའི་ཕན་ཡོན་གྱིས་ཚེ་རབས་ཐམས་ཅད་དུ་དྲན་ཤེས་དང་ལྡན། དེ་དབང་པོ་འདི་ཚོ་གསལ། ཤེས་རབ་འདི་ཚོ་ཆེ། དེ་འདྲའི་ཅིག་སྤང་བླང་གི་རྣམ་གཞག་ལ་མཁས་ཤིང་རང་གཞན་ཀུན་ཕན་འབྲེལ་ཚད་དོན་ལྡན་ཡོང་ནོ། དེ་གི་སྡོམ་པའི་ཡན་ལག་ལྔ་བ་ཁྲི་སྟན་ཆེན་པོ་འདི་སྤངས་པའི་ཕན་ཡོན་གྱིས་ཚེ་རབས་ཐམས་ཅད་དུ་གཞན་གྱི་མགོ་ཐོག་གདུགས་འདྲ་འདྲ་ར་བར་གྱི་ཁྱུང་འདྲ་འདྲ། དེ་མོ་གི་བསྔགས་བརྗོད་ཀྱི་མེ་ཏོག་འཐོར་ས་ཙན་དན་གྱི་བདུག་སྤོས་བལྟམས་ས། དེ་དེ་མོ་ལོག་རྒྱུ། སྡོམ་པའི་ཡན་ལག་བདུན་པ་ཕྱི་དྲོའི་ཁ་ཟས་སྤངས་པའི་ཕན་ཡོན་གྱིས་དེ་ཚེ་རབས་ཐམས་ཅད་དུ་ལོ་ལེགས་པ། བཟའ་བ་བཏུང་བ་འབད་མེད་དུ་ཐོབ་པ། ཁྱོད་གང་ཟིག་ན་ཡོད་ན་དེ་ཡུལ་ཕྱོགས་བཀྲ་ཤིས་ས་གཞི་བྱིན་ཆགས་ཕྱི་ནང་གཡང་འཁྱིལ། ཕུན་སུམ་ཚོགས་པའི་བདེ་སྐྱིད་དང་ལྡན་པར་འགྱུར་གྱི། དེ་སྡོམ་པའི་ཡན་ལག་བརྒྱད་པ། ད་ནི་སྤོས་ཀྱི་དྲི་བྱུག་རྒྱུ་འདི་ནི་གླུ་གར་དང་རྒྱན་འདོགས་རྒྱུ་འདི་ཆ་ག་སྤང་དུས། སྤོས་ཀྱི་དྲི་དང་བྱུག་པ་སྤངས་པའི་ཕན་ཡོན་གྱིས་ཚེ་རབས་ཐམས་ཅད་དུ་མདོག་ལེགས། གཟུགས་མཛེས། དྲི་ཞིམ། དེ་གླུ་གར་དང་རྒྱན་དང་ཁ་དོག་འཆང་བ་སྤངས་པའི་ཕན་ཡོན་གྱིས་ཚེ་རབས་ཐམས་ཅད་དུ་དབང་པོ་ཚང་བ་མཚན་བཟང་དུ་མ་དང་ལྡན་པའི་ལུས་མཆོག་ཁྱད་པར་བ་ཐོབ་རྒྱུ། དེ་དུང་ཡོང་གི་ཡོད་ནི་ར། ད་གཞན་ཡང་ཐེག་ཆེན་གསོ་སྦྱོང་གི་སྡོམ་པ་སྲུང་བའི་ཕན་ཡོན་དོན་ཚན་ད་བརྒྱད་དུ་དྲིལ་དུས། ས་ལྟར་དགེ་བའི་ཆོས་ཐམས་ཅད་ཀྱི་རྟེན་དུ་གྱུར་པའི་ཕན་ཡོན། མི་ཁོམ་བརྒྱད་སྤངས་ནས་དལ་འབྱོར་ཐོབ་པའི་ཕན་ཡོན། ངན་འགྲོའི་སྒོ་ཁེགས་ནས་ལྷ་མིའི་ལུས་རྟེན་ཐོབ་པའི་ཕན་ཡོན། ཡོན་ཏན་ཐམས་ཅད་དང་ལྡན་པར་འགྱུར་བའི་ཕན་ཡོན། སྦྱིན་པ་ལས་བསོད་ནམས་ཆེས་མཆོག་ཏུ་གྱུར་པའི་ཕན་ཡོན། སངས་རྒྱས་མཆོད་པ་བས་ཀྱང་བསོད་ནམས་ཆེ་བའི་ཕན་ཡོན། བྱམས་པའི་འཁོར་གྱིས་སྟོང་པར་སྐྱེ་བའི་ཕན་ཡོན། བླ་ན་མེད་པའི་སངས་རྒྱས་མཆོག་ཐོབ་པར་འགྱུར་བའི་ཕན་ཡོན་ལ་སོགས་པ་ཕན་ཡོན་བསམ་གྱིས་མི་ཁྱབ་བརྗོད་ཀྱིས་མི་ལང་བ་རེད། དེ་སོགས་ན་ཐམས་ཅད་པོ་ཤེས། སྡོམ་པ་རང་རྒྱུད་ལ་བླང་རྒྱུ་ཁ་ཅིག་བླངས་ནས། ཉམས་པའི་ཉེས་དམིགས་ཤེས་སྲུང་བའི་ཕན་ཡོན་གོ་ནས་སྡོམ་པ་རྣམ་དག་ཟིག་སྲུང་། མགོ་ན་བཞུར་བ་སེམས་ཀྱི་བར་ན། ཚད་ལྡན་ཚུལ་མཐུན་གྱི་སྡོམ་པ་སྲུང་རྒྱུ་མཇུག་ན་བསྔོ་བ་སྨོན་ལམ་ཡག་པ་གི་རྒྱས་གདབ་རྒྱུ། ཕྱིར་ན་མ་འཆུག་ད་རེས་སར་ལས་སྨྱུང་གནས། སྨྱུང་ཆེན་འདི་ཐམས་ཅད་ཀྱི་དོ་དོ་ཏན་ཏན་རེ་ཡིན་ནི། རྙེད་དཀའི་མི་ལུས་ལ་སྙིང་པོ་ཆོས་ཀྱི་ལོན་ནི་ཟིག་འདི་ཕྱི་དོན་དང་ལྡན་ནི་ཟིག་འབྲེལ་ཚད་ཞིང་དང་ཐར་པ་སངས་རྒྱས་ཀྱི་ས་ཐོབ་ནི་ཟིག་བག་ཆགས་རེ་བཞག་སྨོན་ལམ་ཁྱད་པར་ཅན་རེ་རྒྱུ་ཐེབས་ནི་རེ་མ་ཡིན་མ་འཆུག་ཤེས་ཀྱི། ཡང་གཅིག་བྱས་ན་བྱང་ཆུབ་སེམས་དཔའ་ཟླ་བ་རྒྱལ་མཚན་གྱི་ཞལ་ནས། གང་ཞིག་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་གིས་སྨྱུང་བར་གནས་པ་ཚར་གཅིག་བྱས་བཞག་ན་བསྐལ་པ་བཞི་ཁྲིའི་སྡིག་པ་དག་གསུངས་ཁོང་གི། ལྷ་དང་མིའི་ལུས་མཆོག་ཐོབ་པ་ཟེར། དེ་ནས་མཐོ་རིས་ཞིང་དང་ཐར་པ་སངས་རྒྱས་ས་ར། སྨྱུང་བར་གནས་པ་ལན་བརྒྱད་སྲུང་བཞག་ན་རྒྱུན་ཞུགས་ཐོབ་པ་དང་ཆ་མཚུངས་འཇིག་རྟེན་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་གསུངས་ཁོང་གི། སྨྱུང་བར་གནས་པ་ལན་25་སྲུང་བཞག་རྒྱུ་ན་ཕྱིར་འོང་དང་ཆ་མཚུངས་བསྐལ་པ་བརྒྱད་ཁྲིའི་སྡིག་པ་འདག་སྨྱུང་བར་གནས་པ་ལན་50་ཙམ་ཟིག་སྲུང་བཞག་ན་ཕྱིར་མི་འོང་བ་དང་ཆ་མཚུངས་བསྐལ་པ་ཁྲི་ཕྲག་བརྒྱ་ཐམ་པའི་སྡིག་པ་འདག་སྨྱུང་བར་གནས་པ་108་བྱས་བཞག་ན་དགྲ་བཅོམ་པ་དང་ཆ་མཚུངས་བསྐལ་པ་བྱེ་བ་ཕྲག་བརྒྱ་ཐམ་པའི་སྡིག་པ་འདག་པར་འགྱུར། ངེས་པར་འཇིག་རྟེན་ཁམས་བདེ་བ་ཅན་དུ་སངས་རྒྱས་ཚེ་དཔག་མེད་ཀྱི་དྲུང་དུ་སྐྱེ་འགྱོ་ཐལ། དེ་མོ་གསུངས་པ་གི་གཏམ་དེ་ཐེ་ཚོམ་རྩ་བ་ནས་མི་དགོས་གི། དེས་ན་ལྷ་གཅིག་བྱུང་འཕགས་པ་སྤྱན་རས་གཟིགས་སྐྱབས་གནས་རྒྱ་མཚོ་གཅིག་འདུས་རྩ་བའི་བླ་མ་དང་གཉིས་མེད་དུ་ཤེས་པའི་ཐོག་ནས་བསྙེན་ཅིང་དེའི་སྙིང་པོ་འུ་ཅག་ཐུགས་རྗེ་ཆེན་པོའི་གཟུངས་རིང་འདི་སོགས་བཏོན་ནས་དེ་རྣམ་པའི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ད་བསྙེན་གནས་སྨྱུང་གནས་དང་བཅས་པ་ཁམས་གོང་མའི་བར་དུ་ཡོད་པ་སྲུང་རྒྱུ་མ་ཡོད་མ་འཆུག་ད་ནི་དེ་འདི་ལྟ་བུའི་ལུས་སྨྱུང་གནས་ངག་སྨྱུང་བར་གནས་ཡིད་སྨྱུང་བར་གནས་ཏེ། དཔེར་ན་ལུས་སྨྱུང་བར་གནས་པའི་ལུས་ཀྱི་སྡིག་པ་དག་ངག་སྨྱུང་བར་གནས་པའི་ངག་གི་སྡིག་པ་དག་ཡིད་སྨྱུང་བར་གནས་པའི་ཡིད་ཀྱི་སྒྲིབ་པ་དག་ལུས་སྨྱུང་བར་གནས་ཏེ་ཟས་མ་ཟོས་པའི་ཡི་དྭགས་སུ་སྐྱེ་བར་མི་འགྱུར་ཟེར་འདྲའི་ཕྱི་དྲོ་ཟས་མ་ཟོས་ན་ར། ངག་སྨྲ་བཅད་བྱས་པའི་དུད་འགྲོའི་སྐྱེ་གནས་སུ་སྐྱེ་བར་མི་འགྱུར། ཡིད་སྨྱུང་བར་གནས་ཏེ་ཏིང་ངེ་འཛིན་ལས་མ་གཡེངས་ན་དམྱལ་བའི་གནས་སུ་སྐྱེ་བར་མི་འགྱུར། ཡང་ལུས་སྨྱུང་བར་གནས་པའི་གཟུགས་བཟང་ཞིང་མཛེས་པ་ལྟ་ན་སྡུག་པ་ཡིད་དུ་འོང་བར་སྐྱེ་བའི་ཕྲེང་བ་སངས་མ་རྒྱས་བྱང་མ་ཆད་བར་དུ་དུམ་སྐྱེ་ལུས་ཐོབ་རྒྱུ། ངག་སྨྲ་བཅད་བྱས་པའི་མགྲིན་པ་དེ་སྨྲ་ལྕེ་བདེ་བརྗོད་པ་རྣམ་པར་དག་དེར་མི་ཚེ་འགྲོ་ལ་ཕན་ནི་ཟིག་ཡོང་། དེ་སེམས་མ་གཡེང་བས་ཡིད་གཞུངས་ཤིང་སེམས་གསལ་བ། རེས་ན་སེམས་སྨྱུང་བར་གནས་བཞག་ན་ཡིད་དེ་སྐྱེ་བ་ཚེ་རབས་ཐམས་ཅད་པོ་དེ་སེམས་མ་གཡེང་བ་མེད་ནས་དུམ་གི་ནི་མ་ར་གཏན་ཚིགས་ཅན། ཨོ་ཡ་ཡིད་ཆེས་ས། རང་བཞིན་གྱི་དོན་ཐོན་པ་དང་འབྲེལ་ཚད་དོན་ལྡན། ཡང་གཅིག་བྱས་ན། ལུས་སྨྱུང་བར་གནས་པའི་མདོག་བཟང་ཞིང་དབྱིབས་ལེགས་པ། ངག་སྨྲ་བ་བཅད་པས་ཁ་ན་མ་ཐོ་བ་དང་ངག་འཁྱལ་མེད་པ་སྐྱེ་བ་ཚེ་རིང་བ། ཡིད་སྨྱུང་བར་གནས་པས་སྐྱེ་བ་ཚེ་རབས་ཀྱི་ལུས་རྟེན་སངས་མ་རྒྱས་བྱང་མ་ཆད་བར་དུ་སེམས་རྩེ་གཅིག་ཏུ་གཏད་ན་བཞག་ནས་ལྷག་མཐོང་ཟུང་དུ་འབྲེལ་བའི་ཏིང་ངེ་འཛིན་རང་གི་རྟོགས་པ་རྒྱུད་དུ་སྐྱེ་སླ་ནས་ཆོས་དོན་མ་ལུས་པ་ཁོང་དུ་ཆུད་ནས་དུམ་ཟིག་ཡོང་། ཡང་གཅིག་བྱས་ན་ལུས་སྨྱུང་བར་གནས་པའི་ལུས་གསེར་གྱི་ཁ་དོག་ལྟར་མཛེས་པར་འགྱུར་རྒྱུ་སྐྱེ་བ་ཚེ་རིང་། ངག་སྨྱུང་བར་གནས་པའི་ཚངས་པའི་དབྱངས་ལྟར་དུ་ངག་སྙན་པོར་འགྱུར་རྒྱུ། དེ་ཡིད་སྨྱུང་བར་གནས་པའི་བསོད་ནམས་ཀྱིས་སྐྱེ་བ་ཚེ་རབས་ཤེས་བྱའི་གནས་བློ་གྲོས་ཐོགས་པ་མེད་ནི། ཡང་གཅིག་བྱས་ན་ལུས་སྨྱུང་བར་གནས་པའི་ལུས་ཀྱི་སྒོ་ནས་སྲོག་གཅོད་པ་དང་མ་བྱིན་ལེན་པ་མི་ཚངས་སྤྱོད་པའི་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཡོངས་སུ་རྫོགས་པ་དང་ཟིལ་གནོན་དྲུངས་འབྱིན་ཐུབ་ནོ། ངག་སྨྱུང་བར་གནས་པའི་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་གྱི་སྒོ་ནས་བསགས་པའི་སྡིག་པ་ཐམས་ཅད་ཟིལ་གནོན་དྲུངས་འབྱིན་ཐུབ་ནོ། ཡིད་སྨྱུང་བར་གནས་པའི་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་པར་ལྟ་བའི་སྒོ་ནས་བསགས་པའི་སྡིག་ལྟུང་ཐམས་ཅད་ཟིལ་གནོན་དྲུངས་འབྱིན། ཡང་གཅིག་བྱས་ན་ལུས་སྙུང་བར་གནས་པའི་མཚན་བཟང་པོ་32་དཔེ་བྱད་བཟང་པོ་80བརྒྱན་པའི་ལུས་མཆོག་ཐོབ་ཐུབ་རྒྱུ། དེ་ངག་སྙུང་བར་གནས་པའི་འབྲས་བུ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དབྱངས་ཡན་ལག་60་ལྟ་བུ་ནམ་ཞིག་ཐོབ་ཐུབ་རྒྱུ། དེ་ཡིད་རྩེ་གཅིག་པ་དེ་ཡིད་སྙུང་བར་གནས་པའི་མངོན་ཤེས་ལྔ་དང་ཡེ་ཤེས་ལྔ་མྱུར་དུ་ཐོབ་པར་འགྱུར་བ་ལ་སོགས་པ། ད་ཕན་ཡོན་བསམ་གྱིས་མི་ཁྱབ་བརྗོད་ཀྱིས་མི་ལང་པ་རེད། དེ་སྙུང་བར་གནས་པའི་ཚེ་ན་ཅིག་ཚ་བ་དང་གྲང་བ་དེ་མོ་གཉན་རླུང་དང་མཁྲིས་པ་བད་ཀན་གྱི་ནད་ཀྱིས་དེ་ཅུང་ཙམ་ཉེན་པར་གྱུར་ན་ཡང་ནི་ད་རང་རང་སོ་སོའི་འཕྲོད་བསྟེན་འདིར་སྒོ་ད་ལུར་སྒོ་སྒོ་སྒོ་ད་ན་འོན་ཀྱང་དེ་མོ་གི་ནི་ཅིག་ཐོག་འབབ་ཀྱི་རྣམ་པའི་སྣང་བ་ཡོང་ན་སེམས་ཅན་དམྱལ་བར་སྐྱེ་བའི་ལས་བྱུང་བར་འགྱུར་གྱི། གཉིད་དང་རྨུགས་པ་བྱིང་བ་དག་གིས་མྱོས་ཤིང་ཐུབ་པ་དྲན་པ་མི་གསལ་བ་ན་དུད་འགྲོར་སྐྱེ་བའི་ལས་བྱུང་ཐུབ་ཀྱི། དེ་ངལ་ཞིང་དུབ་ལ་བཀྲེས་ཤིང་སྐོམ་པའི་སྡུག་བསྔལ་དེ་མོ་མྱོང་རྒྱུ་ན་ཡི་དྭགས་སུ་སྐྱེ་བའི་ལས་དག་འགྱོ་ཐུབ་ཀྱི་འདུག་ད་དེ་ལྟ་བུའི་ལུས་སྙུང་བར་གནས་པ་ངག་སྨྲ་བ་བཅད་པ་ཡིད་ཏིང་ངེ་འཛིན་ལས་མ་གཡེང་བའི་སྙུང་བར་གནས་པ་ཚར་གཅིག་བྱས་ཀྱང་བསྐལ་པ་བཞི་ཁྲིའི་སྡིག་སྒྲིབ་དག་གསུང་ཁོ་གི་མོ། དེ་འཕགས་པ་ཞལ་11་པའི་གཟུངས་ཀྱི་ཐ་སོ་གང་ལ་ལ་ཞིག་གི་ཚེས་8་དམ་10་འམ་15་གསུངས་རེད། ད་ཅི་ད་རེས་15་ལ་སྙུང་བར་གནས་ཀྱི་རེད། 15་ལ་སྙུང་བར་གནས་ཏེ་སྡོམ་པ་ཡང་དག་པར་བླངས་ནས་ཆོས་བཞིན་དུ་ཡོངས་སུ་དག་པར་བགྱིས་ཏེ་རྩེ་གཅིག་ཏུ་སྤྱན་རས་གཟིགས་དབང་ཕྱུག་ཞལ་11་པ་བདག་རྗེས་སུ་དྲན་པར་བྱས་ནས་གཟུངས་སྔགས་འདི་ལུས་པར་བགྱིས་ན་བསྐལ་པ་བཞི་ཁྲིའི་འཁོར་བ་ཕྱིར་མྱུར་བ་ལེགས་སོ་གསུངས་པ་ཀ། ཞལ་11་པའི་གཟུངས་ཀྱི་ཐ་སོ་སུ་ཞིག་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཞལ་11་པའི་བདག་རྗེས་སུ་ཚེས་8་དང་15་ལ་སྙུང་བར་གནས་པར་བྱས་ན་བསྐལ་པ་བཞི་ཁྲིའི་འཁོར་བར་བསགས་པའི་སྡིག་པ་དག་ཀྱང་ཕྱིར་མྱུར་བར་འགྱུར་རོ། བསྐལ་པ་བཞི་ཁྲིའི་རིང་དུ་བསགས་པའི་སྡིག་ལྟུང་ཐམས་ཅད་ཟིལ་གནོན་གྲོང་ཁྱེར་ཡིན་ན། དེ་བསམ་གྱིས་མི་ཁྱབ་བརྗོད་ཀྱིས་མི་ལང་པ། ཕན་ཐོགས་རྒྱ་ཆེན་རྒྱུན་རིང་ཡོད་ནོ་ཐམས་ཅད་མཁྱེན་བཞིན་པ་ཡིན་ནོ་ཤེས་ཀྱི་བཅུག་ཤེས་བཞིན་དུ། རྣམ་པའི་ལག་ལེན་རྣམ་པར་དག་པ་སྤྱི་དང་བྱེ་བྲག་དེ་ད་རེས་ཀྱི་སྨྱུང་གནས་འདི་སོགས་ཚད་ལྡན་ཚད་ལྡན་རེ་མ་ཡོད་མ་འཆུག་ཞུ།